གྲོགས་པོ་བསམ་གྱིས་མི་ཁྱབ་པའི་དམ་ཚིག་བརྟན་པོ་གི་གྲོགས་པོ་རེད། བཏགས་ནས། འདི་ནི་དེ་ཆར་པ་བརྒྱབ་སོང་ཨ། དེ་ནམ་མཁའ་གི་ནམ་ས་དང་གནམ་གཉིས་ཀྱི་ལས་ཀ་དེ་ང་ཚོས་གང་ཡང་བྱས་ཡོད་མ་རེད། རང་བཞིན་རེད། ཁ་སང་ཁ་ཉིན་ཆར་པ་བརྒྱབ་སོང་། བརྒྱབ་མ་སོང་། ད་རྒྱག་གོ། བདུན་ཕྲག་གཅིག་གོ་ཚོད། སེ་ར་བརྒྱབ་པ་དེ་རེད། ད་རྟེན་འབྲེལ་ཟེར་མཁན་དེ་འདྲ་རེད། འགྲིག་བསྡད་ན་ད་རྟེན་འབྲེལ་འགྲིག་ཡ་མང་པོ་ཡོད་རེད། ཡ་ཡ། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་2023ཟླ་4 པའི་ཚེས་13ཉིན་སྐྱབས་རྗེ་བླ་མ་བཟོད་པ་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་མ་ཐག་རིན་པོ་ཆེ་མཆོག་གིས་ཐེག་ཆེན་འཛིན་སྐྱོང་ཚོགས་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་པ་དང་སྦྲགས་ཡང་སྲིད་རིན་པོ་ཆེ་མྱུར་བྱོན་གྱི་གསོལ་འདེབས་སྐྱབས་འཇུག་ཞུས་ཡོད་པ་རེད། ཡང་2023ཟླ་5 པའི་ཚེས་14ཉིན་རྒྱལ་བ་སྐུ་ཕྲེང་12སྐྱབས་རྗེ་ཀ་ཏིང་ཐའི་སི་ཏུ་རིན་པོ་ཆེ་མཆོག་བལ་ཡུལ་གྱི་བྱང་ཆུབ་ཆོས་གླིང་གྲྭ་ཚང་དུ་ཞབས་སོར་ཐུགས་རྗེ་བཀོད་པའི་ཕེབས་གཏོང་མཛད་སྒོའི་སྐབས་བླ་མ་བཟོད་པ་རིན་པོ་ཆེ་ཡང་སྲིད་མགྱོགས་པོར་ཕེབས་རོགས་གནང་ཞེས་ནན་གྱིས་གསོལ་འདེབས་སྐྱབས་འཇུག་གནང་ཡོད་པའི་བརྙན་ཐུང་ཟུར་འདོན་ཞུས་པ་ཞིག་གཤམ་ལ་གཟིགས་གསན་ཡོང་བ་ཞུ། གྲོགས་པོ་བསམ་གྱིས་མི་ཁྱབ་པའི་དམ་ཚིག་བརྟན་པོ་གི་གྲོགས་པོ་རེད། བཏགས་ནས། འདི་ནི་དེ་ཆར་པ་བརྒྱབ་སོང་ཨ། དེ་ནམ་མཁའ་གི་ནམ་ས་དང་གནམ་གཉིས་ཀྱི་ལས་ཀ་དེ་ང་ཚོས་གང་ཡང་བྱས་ཡོད་མ་རེད། རང་བཞིན་རེད། ཁ་སང་ཁ་ཉིན་ཆར་པ་བརྒྱབ་སོང་། བརྒྱབ་མ་སོང་། ད་རྒྱག་གོ། བདུན་ཕྲག་གཅིག་གོ་ཚོད། སེ་ར་བརྒྱབ་པ་དེ་རེད། ད་རྟེན་འབྲེལ་ཟེར་མཁན་དེ་འདྲ་རེད། འགྲིག་བསྡད་ན་ད་རྟེན་འབྲེལ་འགྲིག་ཡ་མང་པོ་ཡོད་རེད། ཡ་ཡ། བླ་མ་གོང་མ་རྣམ་པ་ག་རེ་གནང་འདུག་དེ་སོ་སོས་ཀྱི་དེ་དོ་སྣང་བྱས་ནས་དེ་དོ་སྣང་བྱས་ནས་བལྟ་དགོས་རེད། སྦྱང་དགོས་རེད། ཁོ་རང་ཚོ་ལ་བཀའ་འདྲི་ཞུ་དགོས་རེད། དེ་བྱས་ནས་དེ་སོ་སོས་ཀྱི་བྱས་རེད་བ། དེ་སོ་སོས་ཀྱི་བྱས་ནས་དེ་གི་དེ་ཆ་ཚང་འགྲུབ་ཚར་དུས་ད་སོ་སོ་རང་གི་དེ་ནི་རྩལ་བཏོན་ནས་ག་རེ་སེམས་ཅན་ལ་ཕན་པ་སངས་རྒྱས་བསྟན་པ་ལ། ཡིན་ན་ཡང་དེ་ནི་ད་ཐོབ་བྱ་གོ་བྱ་གཤགས་ཤོར་སོང་བ་རེད། དེ་གཤགས་པའི་གི་གནས་ཚུལ་དང་པོ་གོ་དུས་ཡིན་བདེན་རྒྱུ་མ་སོང་། ཨ་མ་རྣམས་ཀྱིས། ཡ། སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གི་དོན་དག་ལ་སྐུ་ཚེ་ཧྲིལ་པོ་བློས་བཏང་གནང་མཁན། ག་ག་ཡང་མེད་མཁན། ཚང་མ་བསྟན་པའི་དོན་དག་ལ་བཏང་གནང་མཁན། དགེ་འདུན་གྱི་དོན་དག་ལ་བཏང་གནང་མཁན། འོ་ཐུགས་སྟོབས་ཆེན་པོ་བླ་མ་བཟོད་པ་རིན་པོ་ཆེ། ངའི་གྲོགས་པོ་རྙིང་པ། རྒྱ་གར་འཕགས་པའི་ཡུལ་ལ། དེ་ནས་ང་ལོ་20ག་ཚོད་ཡིན་ན་ད། དེ་འདྲའི་ཅིག་གི་སྐབས་ལ་ཨ་ནི། རྒྱ་གར་རྒྱལ་ས་ལྡི་ལི་ལ་དམ་པའི་ཆོས་དང་པོ་བཤད་པའི་གི་དེ་ནས་སྐུལ་མ་གནང་མཁན། དེ་ནས་གོ་སྒྲིག་གནང་མཁན། དེ་ནས་ད་དེ་ཚོ་ག་རེ་བྱས་ན་གནང་གི་ཡོད་ན་བསམ། ག་དུས་ཡིན་ན་ཡང་ཁྱེད་ཀྱིས་ང་ལ་ཞེ་པོ་ཅིག་དེ་ནས་བརྩི་གནང་གི་འདུག་མི་ལ་ཡང་གསུངས་འདུག་སློབ་མ་ཚོ་གིས་ཡང་མང་པོ་གིས་ཤེས་ཀྱི་འདུག་ད་ལྟ་སློབ་མ་མང་པོ་ཅིག་གིས་ཨོ་དེ་ག་རེ་ཡིན་ན་བསམ་བསྡད་པ་ཡིན་པས་ན། ད་ཅི་རྒྱལ་བ་བྱམས་པ་ལ་དད་པ་ཆེན་པོ། རྒྱལ་བ་བྱམས་པའི་གི་བསྟན་ལ་བྱ་བ་བྱེད་མཁན་རེད་འདུག་དེ་ནི་ང་རྒྱལ་བ་བྱམས་པའི་གི་སྤྲུལ་སྐུ་རེད་ཟེར་མཁན་གྱི་ལོ་རྒྱུས་ཀྱི་ནང་ལ་ཡོད་རེད། དེ་འདྲའི་ཕྱིར་ན་རྡོག་སྒྲིལ་དེ་བཀལ་ནས་ ཨ་ནི་སྤུ་གུ་ཆུང་ཆུང་ལོ་གཅིག་དང་ཕྱེད་ཀ་ནས་ཁྲི་ལ་བཞག་བཞག་པ་རེད། འོ་ང་ཡིན་པ་གི་ང་ཡིན་ཟེར་ནས་ངས་དྲན་གྱི་མི་འདུག་ག་ཡེ་དྲན་གྱི་མི་འདུག་ཡིན་ན་ཡང་ད་བྱམས་པའི་གི་རྣམ་ཐར་དེ་ཚོ་མཇལ། བྱམས་པའི་གི་སྨོན་ལམ་དེ་ཚོ་སོ་སོས་འདོན། ཉམས་སུ་ལེན། ཨ་ནི་གཞན་ལ་ཕར་ཁྲིད། བྱམས་ཆོས་སྡེ་ལྔ་དེ་ཚོ་ཉམས་ལེན་བྱས། གཞན་ལ་ཁྲིད། དེ་འདྲ་བྱེད་ཀྱི་ཡོད། དེ་མ་གཏོགས་ང་རྒྱལ་བ་བྱམས་པ་ཡིན་ཟེར་བའི་གི་དངོས་གནས་དྲན་གྱི་མི་འདུག་ད། ང་མི་ཆོས་བླ་མའི་རྫུན་སུ་ལ་ཡང་བཤད་ཀྱི་མེད། དེ་ནི་ཁྱེད་དགོངས་ཀྱི་རེད་པ། དེ་ན་ད་ཁྱེད་ཀྱི་ཡིད་ཆེས་ཡོད་པ་རེད། ད་དེ་འགྲིག་གི་འདུག་འགྲིག་གི་འདུག་དེ་ཁྱེད་ཀྱི་ཡིད་ཆེས་རེད། འོ་དེ་བྱས་ནས་དེ་ང་རང་གཉིས་ཀྱི་འབྲེལ་བ་དེ་ཤིན་ཏུ་ཟབ་པོ་རེད། འོ་དེ་ནི་ང་རང་གཉིས་ཀྱི་འབྲེལ་བ་དེ་ཟབ་པོ་ཡིན་པའི་གི་རྟགས་ལ་དེ་རིང་གནམ་དང་འོ་ས་དང་ས་འོག་ས་སྟེང་ས་བླ་སྲིད་པ་གསུམ་གྱི་རྟགས་བསྟན་སོང་། དེ་ནི་དངོས་གནས་ཀྱི་ད་ལས་དང་སྨོན་ལམ་དམ་ཚིག་ཟེར་མཁན་དེ་ག་འདྲས་ཡིན་པ་ཚང་མ་ལ་ར་འཕྲོད་ཡོད་ཀྱི་རེད། ད་ར་འཕྲོད་ན་ཡག་པོ་རེད། མ་འཕྲོད་ན་ཡང་ག་ཡེ་བྱེད་ཀྱི་མ་རེད། ག་རེ་ཡིན་པ་དེ་ད་ག་རང་བསྡད་ཀྱི་རེད། དེ་ང་ད་ཁྱེད་ལ་ཞུ་ཡ་གཅིག་ཡོད། ད་ཁྱེད་ཀྱི་མཛད་པ་རྒྱལ་བ་བྱམས་པའི་གི་སྐུ་བཞེངས་རྒྱུ་ལ་སོགས་པ། ད་གོང་ས་སྐྱབས་མགོན་ཆེན་པོ་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཞུས་ནས། དེ་ནས་ང་མ་གི་ཡང་རྡོ་རྗེ་གདན་ནས་ཡོང་པའི་སྐབས་སུ་ཁྱེད་ང་ཤོག་གསུངས་སོང་ཨ། ང་བཅར་བ་ཡིན་པ། ཕ་གི་ལ་ཨ་ནི། རྒྱལ་བ་བྱམས་པའི་གི་སྐུ་བཞེངས་གནང་ས་དེ་ཚོ་ལ་རབ་གནས་དང་དེ་འདྲ་བྱེད་དགོས། སྨོན་ལམ་བྱེད་དགོས་ཟེར་གསུངས་པ་ཡིན་པ། དེ་ཚོ་གང་ག་ངས་ཞུས་པ་ཡིན་པ། དེ་དུས་ཁྱེད་སྐུ་གཟུགས་བདེ་པོ་རང་མེད་པ། ང་འདྲ་པོ་འདྲ་པོ་རྐང་པ་ཀྱོག་ཀྱོག་མི་འདྲ་ཁྱི་དགོས་ཡོད་པ། ང་རྐང་པ་ཀྱོག་ཀྱོག་ཆགས་ཡོད་མ་རེད་ད། ཁ་སང་ཞག་ང་སྨན་ཁང་ནང་ནས་ངེད་ཀྱི་མི་400་ཙམ་ཅིག་ལ། དེ་ནས་ཉི་མ་15་གི་རིང་ལ་ཉི་མ་རེ་ལ་ཆུ་ཚོད་བཞི་རེ་བཞི་རེ་བཤད་ནས། གྲོད་ཁོག་བདེ་པོ་མེད་ནས། འབྲས་ཏོག་ཙམ་ཅིག་དང་ཞོ་ཏོག་ཙམ་ཅིག་ཉི་མ་གཅིག་ལ་ཚར་གསུམ་ཟས་ནས་ཆོས་བཤད་པ་ཡིན། བར་ཆད་བྱུང་མ་སོང་། དེ་བཤད་ཚར་བ་དང་དེ་ནས་ད་ང་ནད་པ་ཆགས་པ་རེད། ཆགས་ནས་ཨ་ནི་སྨན་ཁང་ལ་ཕྱིན། སྨན་བཅོས་བྱས། དེ་ནས་ད་གཞི་མ་ཡག་པོ་དྲག་ད་པུས་མོ་དེ་འདི་འདྲ་བཟོས་ཚར་བྱུང་། ཡིན་ན་ཡང་ད་དེ་ཨེམ་ཆི་གི་ནོར་འཁྲུལ་མ་རེད་ད། འོ་ད་ཆུ་བསགས་པ་རེད། པུས་མོ་ལ་ཆུ་ཟེར་ན་ཆུ་སེར་རེད། ཆུ་སེར། དེ་ཉི་མ་བདུན་ཕྲག་འགའ་ཤས་ཀྱི་ང་དྲག་འགྲོ་གི་རེད། ཁྱེད་ཐུགས་ཁྲལ་མ་གནང་། ང་གང་ཡང་རེད་ཡོད་མ་རེད། གཟིགས་ཨ། ངས་ཡང་བསྐྱར་ཐུག་གི་རེད་ད། ཡ། དེ་རེད། གང་ཡང་རེད་ཡོད་མ་རེད། དེ་ནི་ད་དེ་རེད། དེ་ཡིན་དུས་ཁྱེད་ཀྱི་མཛད་པ་དེ་གོང་ས་སྐྱབས་མགོན་ཆེན་པོ་གི་མཛད་པ་རྒྱ་ཆེན་པོ་གནང་ས་ལ་དེ་ནི་ཕུལ་གནང་། ཁོང་གིས་ཕུལ་མཁན་གྱིས་ཕུལ། བཞེས་མཁན་གྱིས་བཞེས། ཕྱག་ལས་རྒྱ་ཆེན་པོ་གནང་ཡོང་གི་རེད། དེ་ཐུགས་ཀྱི་བཞེད་པ་ལྟར་དུ་ལ། ཁྱེད་རང་གི་ཐུགས་ཀྱི་བཞེད་པ་ལྟར་དུ་ལ། གོང་ས་སྐྱབས་མགོན་ཆེན་པོ། ང་རང་ལོ་གཅིག་དང་ཕྱེད་ཀའི་སྐབས་ལ་སྐྲ་བཅད་གནང་མཁན་གྱི་ང་རང་གི་རྩ་བའི་བླ་མ། ཨོ། ངའི་མིང་ལ། ཨོ། དེ་ནས་བསྟན་འཛིན་འཇིགས་མེད་དམ་ཆོས་ནོར་བུ་རེད་ད། གོང་ས་སྐྱབས་མགོན་ཆེན་པོ་གིས་གནང་བའི་མིང་། ཨོ། ཨོ་དེ། དེ་གནང་མཁན་ཁོང་གི་དགོངས་པ་དེ། དེ་ནས་ང་ལ་སྤྱིར་བཏང་གི་གུ་རུ་རིན་པོ་ཆེ་གི་ལུང་བསྟན་གྱི་ནང་ནས་མིང་གནང་བཞག་པ་དེ་པདྨ་དོན་ཡོད་ཉིན་བྱེད་གྲུབ་པ་རེད། ང་ངོས་འཛིན་གནང་མཁན་དེ་ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་། རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ་རང་བྱུང་རིག་པའི་རྡོ་རྗེ་གིས་གནང་བ་རེད། ཁོང་གིས་གུ་རུ་རིན་པོ་ཆེ་གི་ལུང་བསྟན་ལྟར་དུ་ལ་མིང་རིང་པོ་ད་ང་རང་ཚོ་བོད་ཀྱི་ལུགས་སྲོལ་རེད་པ། དེ་ནི་མིང་རིང་པོ་གི་ནང་ནས་སྙིང་པོ་དེ་པདྨ་དོན་ཡོད་ཉིན་བྱེད་གྲུབ་པ་ཟེར་ནས་བཏགས་གནང་ཡོད་རེད། དེ་གི་རྗེས་ལ་ཟླ་བ་འགའ་ཤས་ཅིག་གི་རྗེས་ལ་གོང་ས་སྐྱབས་མགོན་ཆེན་པོ་སྐུ་མདུན་ལ་ཁོ་རང་རང་གིས་དེ་ནི་ང་འདི་འདྲ་ཅིག་བཀྱགས་ཤིང་སྤུ་གུ་ཆུང་ཆུང་རེད་པ། བཀྱག་ཡ་ལས་སླ་པོ་རེད་པ། བསྣམས་བྱས་ནས་ཨ་ནི་སྐུ་པང་ལ་ཡར་ཕུལ་ནས་སྐྲ་བཅད་ནས་ཨ་ནི་ང་ལ་མིང་གནང་བ་རེད། ཨོ་དེ་རིན་པོ་ཆེ་དགོངས་ཀྱི་རེད་པ། དེ་རེད། དེ་འདྲ་ཡིན་དུས་དེ་ནི་ད་གོང་ས་སྐྱབས་མགོན་ཆེན་པོ་དེ་ང་རང་གི་དཔོན་པོ་རེད། བླ་མ་རེད། རྒྱལ་པོ་རེད། ཚང་མ་རེད་ད། ཨོ། དེ་འདྲ་ཡིན་དུས་དེ་ང་རང་གི་ད་ཕྱི་སོ་སོར་ཐར་པའི་གདམས་པ་དེ་ནས་འགོ་བཙུགས། ནང་བྱང་ཆུབ་སེམས་དཔའི་བསླབ་པ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཚར་གྲངས་འགའ་ཤས་ཞུ་ཚར་བ་རེད། དེ་ནས་གསང་བ་སྔགས་ཀྱི་དབང་བསྐུར། དེ་ནས་ད་དཔལ་དུས་ཀྱི་འཁོར་ལོ། འོ་དེ་ག་ནང་བཞིན་གྱི་དེ་ནི་ད་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ། འོ་དེ་ག་ནང་བཞིན་གྱི་དེ་ནི་ད་མང་པོ་ཞུ་ཚར་བ་རེད། དེ་ཚོ་ཚང་མ་ཐོབ་པའི་གི་སོ་བྱང་སྔགས་གསུམ་གྱི་བླ་མ་རེད། ང་རང་གི་རྩ་བའི་བླ་མ་རྡོ་རྗེ་འཆང་། དེ་ནི་རྒྱལ་དབང་ཀརྨ་པ་སྐུ་ཕྲེང་16པ། དེ་ཀརྨ་པ་སྐུ་ཕྲེང་16པ་དེ་གི་མཚན་ལ་རང་བྱུང་རིག་པའི་རྡོ་རྗེ་ཞུ་གི་རེད་པ། འོ་ཁོང་ང་གི་རྡོ་རྗེ་འཆང་རེད། རྡོ་རྗེ་འཆང་། རྡོ་རྗེ་འཆང་དེ་ལ་སངས་རྒྱས་རྡོ་རྗེ་འཆང་གི་ད་སྐུ་ཚབ་རེད་པ། སྐུ་ཚབ་གསུང་ཚབ་ཐུགས་ཚབ། འོ་དེ་བྱས་ནས་དེ་ཡིན་དུས་ད་དེ་འདྲའི་རེད། དེ་ནས་ང་ད་དེ་ཚོ་གང་ག་ཁྱེད་ཀྱི་དགོངས་ཀྱི་རེད་པ། ད་ཁྱེད་རང་གི་ཐུགས་ཀྱི་དགོངས་པ་ལྟར་དུ་ལ་རྒྱལ་བ་བྱམས་པའི་གི་སྐུ་ཆེན་པོ་ག་འདྲའི་བཞེངས་གནང་དགོས་ཀྱི་ཡོད་ན། ད་དེ་འདྲའི་མ་བྱེད་མ་གཏོགས་ང་རིག་ཡོང་ད། དགོས་མ་རེད། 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 དེ་ནས་ཡར་ལངས་དུས་དཀའ་ལས་ཡོད་རེད། ད་ང་འགྲོ་དགོས་རེད། ད་ཕྱི་པོ་ཆགས་སོང་། ད་ངོས་ལབ་ཡ་དེ་ཚོ་ཞུ་ཡ་དེ་ཚོ་ཞུ་ཨ་ནི་ཚར་ཡིན། དེ་ནས་ད་ཁྱེད་ཀྱིས་རྒྱལ་བ་བྱམས་པའི་གི་སྐུ་ག་འདྲའི་ཅིག་བཞེངས་ཡག་གི་ཐུགས་དགོངས་གནང་ཡོད་ན་འགྲུབ་འགྲོ་གི་རེད་ད། ངས་བཟོ་ཡོང་གི་ཡིན་ཟེར་གི་མེད་ད། འོ་ང་ལས་ཀ་མང་པོ་ཞེ་དྲག་རེད། ང་དཔལ་སྤུངས་ཀྱི་བསྟན་པ་ཐེ་ཚེ་འབད་རྩལ་བཏང་ཚར་བ་དེ་ད་ཨེ་ཐོན་མི་ཐོན་ལྟ་དགོས་ཀྱི་རེད། སི་ཏུ་པཎ་ཆེན་གྱི་མཛད་པ་དེ། མངའ་བདག་མར་པ་ལོ་ཙཱ་གི་མཛད་པ་དེ། གུ་རུ་རིན་པོ་ཆེ་གི་མཛད་པ་དེ། རྒྱལ་རྩེ་ཆོས་རྒྱལ་ལ་བརྟེན་ཀུན་བཟང་འཕགས་ཀྱི་མཛད་པ་དེ། དེ་ཚོ་ཚང་མ་ངས་སྒྲུབ་དགོས་ཀྱི་ཡོད་རེད། ངེད་ཀྱི་རྒྱལ་བ་བྱམས་པ་ཅིག་དང་དེ་འདྲའི་སྐུ་ཆེན་པོ་དེ་འདྲ་བཞེངས་ཐུབ་ཀྱི་མ་རེད། རེད་པ། ཡིན་ན་ཡང་ཁྱེད་ཀྱི་དགོངས་པ་ལྟར་དུ་ཁོང་ཚོས་སྒྲུབ་ཡོང་གི་རེད། འདི་ན་ཁང་འདི་འདུག་བ། སྒྲུབ་ཡོང་གི་རེད། འཛམ་བུ་གླིང་ལ་འཛམ་བུ་གླིང་གི་ཧ་གོ་གི་རེད་པ། གོང་ས་སྐྱབས་མགོན་ཆེན་པོ་གི་དེ་ནས་ཐུགས་ཀྱི་དགོངས་པ་ཁྱེད་ཀྱི་ག་རེ་ཡོད་པ་ལྟར་དུ་ལ་དགོངས་ཀྱི་རེད་པ། དེ་ཡིན་དུས་གང་ག་འགྲུབ་འགྲོ་གི་རེད། དེ་ནས་ཐུགས་ཁྲལ་གནང་གི་ཡོད་མ་རེད་ལ་གནང་དགོས་ཀྱི་ཡོད་མ་རེད། ང་གི་སྨོན་ལམ་རྟག་པ་ལ་ཞུ་གི་ཡིན་ད། རྟག་པ་ལ་ཞུ་གི་ཡིན་ད། ངེད་ཀྱིས་དེ་འདྲའི་བཟོ་ཐུབ་ཀྱི་མ་རེད། ཡིན་ན་ཡང་ཁྱེད་ཀྱི་དགོངས་པ་ལྟར་དུ་ཁོང་ཚོས་སྒྲུབ་ཡོང་གི་རེད། འདི་ན་ཁང་འདི་འདུག་བ། སྒྲུབ་ཡོང་གི་རེད། འཛམ་བུ་གླིང་ལ་འཛམ་བུ་གླིང་གི་ཧ་གོ་གི་རེད་པ། གོང་ས་སྐྱབས་མགོན་ཆེན་པོ་གི་དེ་ནས་ཐུགས་ཀྱི་དགོངས་པ་ཁྱེད་ཀྱི་ག་རེ་ཡོད་པ་ལྟར་དུ་ལ་དགོངས་ཀྱི་རེད་པ། དེ་ཡིན་དུས་གང་ག་འགྲུབ་འགྲོ་གི་རེད། དེ་ནས་ཐུགས་ཁྲལ་གནང་གི་ཡོད་མ་རེད་ལ་གནང་དགོས་ཀྱི་ཡོད་མ་རེད། ང་གི་སྨོན་ལམ་རྟག་པ་ལ་ཞུ་གི་ཡིན་ད། རྟག་པ་ལ་ཞུ་གི་ཡིན་ད། ངེད་ཀྱིས་དེ་འདྲའི་བཟོ་ཐུབ་མ་རེད། ཡིན་ན་ཡང་དེ་འདྲའི་ཁྱེད་ཀྱིས་དེ་སྒྲུབ་པ་འགྲུབ་པ་ལ་ངེད་ཀྱིས་སྨོན་ལམ་ཞུ་གི་ཡིན། དེ་ཁྱེད་ཀྱི་ཐུགས་ལ་ཉར་རོགས་གནང་། ད་ང་ཞུ་རྒྱུ་གཅིག་ལས་ཡོད་ད། དེ་ཡག་པོ་གསན་རོགས་གནང་། ཁྱེད་ག་པ་ལ་ད་ཐུགས་དེ་ག་པ་བཞུགས་ཡིན་ན། ད་ཁྱེད་ཀྱི་ཡང་སྲིད་འབྱོར་པ་ཕེབས་རོགས། ཡང་སྲིད་ཕེབས་ནས་ཨ་ནི་ཁྱེད་ཀྱི་ཡང་སྲིད་ཕེབས་ཀྱི་མེད་ཟེར་གྱི་འདུག་དེ་གསུང་གི་མ་རེད། འོ་དེ་འདིར་ད་ཅེས་གསུངས་མི་འདུག་ཨ། ཅི་ཡང་མི་སྣང་བས་དེ་ནི་དེ་དེ་བཞིན་དུ་འཛིན་འདུག་རེད་པ། དེ་ཡིན་དུས་ད་ཁྱེད་ཀྱི་ཡང་སྲིད་ཕེབས་ཀྱི་མེད་གསུངས་ཡོད་མ་རེད། དེ་ཡིན་དུས་དེ་ངའི་ཡང་སྲིད་ཕེབས་རོགས་གནང་ཟེར་ནས་ད་ཞུ་མཁན་མང་པོ་ཡོད་ཀྱི་རེད། དེ་ཚོ་གང་གི་གི་ཚབ་བྱས་ནས་ཞུ་གི་ཡོད་ད། དེ་ནི་ཁྱེད་ཀྱི་ཡང་སྲིད་ཕེབས་རོགས་གནང་། མགྱོགས་པ་ཕེབས་རོགས་གནང་། དེ་ནི་ག་རེ་རེད་ཟེར་ན་ད་ལྟ་ཁོང་ཚོ་རྒན་པ་ཚོ་ཡོད་པའི་གི་སྐབས་ལ་དེ་ནི་ཁྱེད་སྐུ་ཡོན་གསན་དགོས་རེད། གོང་ས་སྐྱབས་མགོན་ཆེན་པོ་དགུང་ལོ་མཐོན་པོ་ཞེ་དྲག་རེད། འདི་གི་སྐབས་ལ་དབང་ལུང་མན་ངག་དེ་ཚོ་ཐོབ་དགོས་རེད། དེ་ཡིན་དུས་མགྱོགས་པ་ཕེབས་རོགས་གནང་། འོ་ལེགས་སོ། རྒྱལ་བ་བྱམས་པ་གི་སྨོན་ལམ་ཅིག་ངས་འདོན་གྱི་ཡིན། དེ་ནི་ད་ང་འགྲོ་གི་ཡིན་ད། ལགས་སོ། སྐབས་ལ་ཡང་དུ་མཇལ་ཡོང་། རྒྱལ་བ་བྱམས་པའི་སྨོན་ལམ་འདོན་ཡ་དེ། ངེད་ཀྱི་རྒྱལ་བ་བྱམས་པའི་གི་མཚན་དེ། འདི་ན་ལ། དེ་ནི་ཆོས་རྒྱལ། བོད་ཆོས་རྒྱལ་ཆེན་པོ་གི་དབུ་ལ། འོད་དཔག་མེད་ཀྱི། དེ་ནི། ད་སྐུ་བཞུགས་ཡོད་རེད་པ། འོ་དེ་འདྲ་བ་ཅིག་ངས་རྟག་པར་འཁྱེར་ཏེ་འཁྱེར་ཏེ་ཡོད། ནུབ་མགོ་ལ་དངོས་གནས་འཁྱེར་ཐུབ་ཀྱི་མི་འདུག་དཀའ་ལས་ཁག་པོ་ཞེ་དྲག་རེད། ཆད་པ་ཆེན་པོ་ལྗིད་ཁོག་ཚ་པོ་རེད་པ། མི་ནད་པ་རེད། དེ་འདྲ་ཡིན་དུས་ཡིན་ན་ཡང་སེམས་ཀྱི་ནང་ལ་འདི་འདྲའི་བྱས་ནས་སེམས་ཀྱི་དཀྱིལ་དང་སྤྱི་བོའི་གཙུག་ཏུ་རྟག་པར་ཉར་ཡོད་རེད། དེ་ནི་དེ་འདྲ་ཡིན་དུས་ང་གིས་འདི་ནས་ནི་སྨོན་ལམ་ཅིག་རྒྱབ་ཀྱི་ཡོད། ཨ་ནི་ཁྱེད་ཀྱི་ཐུགས་ལ་དེ་ནི་ཐུགས་དགོངས་ཡོད་པ་དེ་སེམས་བསྐྱེད་ཡོད་པ་དེ་ཆ་ཚང་མ་འགྲུབ་པའི་གི་སྨོན་ལམ་དེ་ནི་ཞུ་གི་ཡོད། དེ་བྱས་ནས་ད་བྱམས་པའི་སྨོན་ལམ་ཞིག་འདོན་གྱི་ཡིན། ང་ཚོ་ཚང་མ་མཉམ་དུ་གསུང་རོགས་གནང་། ཨེ་ཙི་ན་ཨེ་ཙི་ན། མ་རེད་མ་རེད། ཁོ་ན་ཚོ་མི་འདུག་སངས་རྒྱས་ཀུན་ལ་ཕྱག་འཚལ་ལོ། ཁམས་གསུམ་ན་མི་གནས་པ་ཡི། བྱང་ཆུབ་སེམས་དཔའ་རྣམས་ལ་ཡང་། ཉན་ཐོས་རྣམས་ལ་ཕྱག་འཚལ་ལོ། ངན་འགྲོ་ཐམས་ཅད་ཐུགས་རྗེ་ཅན། མཐོ་རིས་ལམ་ནི་རབ་སྟོན་པ། བཀའ་བཞིན་བྱེད་པ་ཅི་ནུས་སུ། བདག་གིས་དེ་དག་བཤགས་པར་བགྱི། བདག་ལས་རྣམ་པ་གསུམ་དང་ནི། བསོད་ནམས་ཚོགས་ནི་བཅས་པ་དེས། བདག་གིས་ཀུན་མཁྱེན་ས་ལ་བཀོད། བདག་གིས་བྱང་ཆུབ་མི་སྤྱོད་ཕྱོགས་བཅུ། ཕ་རོལ་ཕྱིན་དྲུག་རྫོགས་བྱས་ནས། ས་བཅུ་པ་ལ་རབ་གནས་ཤོག། དེ་ལྟར་བགྱིས་པའི་བསོད་ནམས་དཔག་མེད་ཀྱིས། དམྱལ་བ་ཡི་དྭགས་དུད་འགྲོ་རྣམས་ལ་ཡང་། ལས་ངན་ཀུན་དང་རྟག་ཏུ་སྤང་བྱས་ནས། རྒྱལ་བ་ཤཱནྟིའི་ཞབས་དྲུང་དུ་གྱུར་པར་ཤོག། བཅོམ་པ་ཐོབ་ནས་སེང་གེ། མ་འོངས་སངས་རྒྱས་མཛད་པ་སྟོན་པའི་ཚེ། དག་བཅོམ་བྱང་ཆུབ་མཆོག་ལ་གནས་ཏེ། བླ་ན་མེད་པའི་གླུ་དབྱངས་འདོན་པར་ཤོག། དགེ་བ་འདི་ཡིས་ཚེ་རབས་ཐམས་ཅད་དུ། བཤེས་གཉེན་བཟང་ལ་བསྟེན་པ་དང་། སེམས་ཅན་ཀུན་གྱི་སྡུག་བསྔལ་ཀུན་གྱི། བྱམས་པའི་བསྟན་ལ་བྱ་བ་བྱེད་པར་ཤོག། ལགས་སོ། དེ་ནས་ད་ངས་ཁྱེད་རྣམས་རྩ་ལ་བཅར་ཡ་འདི་སུ་གཅིག་གིས་ང་ཤོག་ལབ་མ་སོང་ད། ལབ་མེད་པ། ང་སྐད་བཏང་ནས་སླེབས་ཆོག་མ་རེད་པ། ཨོ། ང་རང་ཆེད་མངགས་ཀྱིས་འདི་ན་ལས་བཅར་བ་ཡིན། ཡོང་པ་ཡིན། དེ་ངས་ཁོ་རང་ཚོ་ལ་ལབ་པ་ཡིན། ང་འདི་ན་ཡོང་ཡ་དེ་སྤྱིར་བཏང་ཁྱེད་ཀྱི་སྐུ་གདུང་ལ་དེ་ནས་སྨོན་ལམ་རྒྱག་ག་ཡོང་པ་མ་རེད། དང་པོ་ང་འདི་ན་ཡོང་ཡ་དེ་ང་རང་གི་དེ་ནས་སོ་སོར་ཐར་པའི་གདམས་པ་རྩ་བའི་བླ་མའི་སྐུ་མདུན་ནས་ཞུ་བའི་སྐབས་སུ་ལ་ང་དེ་ནས་ལས་གྲྭ་གི་གཙོ་བོ་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ། དེ་ནས་དེའི་གི་ཐོག་ལ་གཞུང་ཆེན་ཐམས་ཅད་ལོ་7་གྱི་རིང་ལ་བཀའ་ཁྲིད་གནང་། དེ་ནང་ནས་ཤེར་ཕྱིན་མངོན་རྟོགས་རྒྱན་ཚར་གཉིས་ཐམ་པ་བཀའ་ཁྲིད་གནང་མཁན་གྱི་དེ་ནས་བླ་མ་དགེ་བའི་བཤེས་གཉེན་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་དཔེ་སྐྱུངས་ནས་དཔེ་འོ་བརྒྱལ་ཆེན་པོ་རེད་འདུག། ཁོ་རང་གི་ཞབས་ཕྱི་ཚོ་གིས་ང་ལ་ཁ་པར་བཏང་ནས། ང་ལ་ད་ཁ་པར་ཡོད་མ་རེད་དེ། ཁོང་ཚོ་ལ་ཁ་པར་བཏང་ནས་དེ་ནས་ང་ལ་ལན་འབྱོར་བ་རེད། ལན་འབྱོར་ནས་ཨ་ནི་ད་ཕར་ཞལ་པར་ཕུལ་དུས་ཨ་ནི་བཀའ་མོལ་གསུང་ཞིབ་ཐུབ་ཀྱི་མི་འདུག། རེ་རེ་གཉིས་རེ་མ་གཏོགས། དཔེ་མ་སྲིད་ཚབས་ཆེན་པོ་འདུག། མོ་རྒྱབ་ཀྱི་གསུང་གི་འདུག། མོ་ནི་དཔེ་མ་སྲིད་ཚུད་པོ་འདུག། མོ་སྡུག་པོ་འདུག། བདེན་པ་བཤད་ཀྱི་རེད་པ། དེ་འདྲ་ཡིན་དུས་ད་དེ་འདྲའི་ཕར་ལབ་པ་ཡིན་ཁོང་ཚོ། དེ་ནས་བླ་མ་ཀརྨ་འཕྲིན་ལས་གཉིས་ང་ཚོ་དཔེ་མ་སྲིད་མི་ཐོག་མང་པོ་མི་ཐོག་མང་པོ་གི་འབྲེལ་བ་རེད། དངོས་གནས་ཀྱི་ལོ་རྒྱུས་ཀྱི་ཐོག་ནས། དེ་ནས་རིན་པོ་ཆེ་ཁྱེད་དང་ང་གཉིས་མི་ཐོག་མང་པོ་གི་འབྲེལ་བ་ཡོད་མེད་ངས་མི་ཤེས། དེ་སྐྱེ་བ་འདི་ལ་ནི་འབྲེལ་བ་དཔེ་མ་སྲིད་པའི་གི་ཟབ་པོ་རེད། དེ་ནས་ད་སྔས་མ་ནས་འབྲེལ་བ་ཡོད་ཀྱི་རེད་མ་གཏོགས་ཀྱི་དེ་ནས་ཐོབ་བྱ་གོ་བྱ་འདས་པ་མེད་པའི་ད་ལྟ་བ་ཡོང་གི་མ་རེད་བ། དེ་ཡིན་དུས་འབྲེལ་བ་ཅིག་ཡོད་པ་ཐག་ཆོད་པ་རེད། དེ་སོང་དུས་དེ་ང་འདི་ན་ཡོད་སླེབས་ཚར་དུས་ཁོ་རང་ཚོ་ཐུག་ག་ཆུ་ཚོད་ཆུ་ཚོད་ཁ་སང་ཕྱིན་པ་ཡིན། དེ་རིང་ང་མ་གི་ལ་ལས་ཀ་མང་པོ་འདུག། དེ་ནས་ཁྲ་འགུ་རིན་པོ་ཆེ་ད་དེ་རིང་མཇལ་ཁ་ཕྱིན་པ་ཡིན། ཁོང་ཏོག་ཙམ་སྙུང་གཞི་ཡར་ཁ་སང་ལས་ཏོག་ཙམ་ཅིག་ཡར་དྭངས་འདུག། ཡིན་ན་ཡང་ད་རུང་འོ་བརྒྱལ་ཆེན་པོ་ཞེ་དྲག་རེད། ད་ཁྱེད་རང་ཚོ་གི་ཐུགས་སྨོན་གནང་རོགས་གནང་། དེ་ང་རང་གི་ཞུ་བ་ཡིན། མ་གཞི་དགོན་པ་གི་ཞུ་གི་རེད་བ། དེ་རེད། དགོན་པ་གི་ཞེ་དྲག་སྒྲུབ་ཀྱི་འདུག། བསམ་གྱིས་མི་ཁྱབ་པ་ཞབས་ཕྱི་ཞུ་གི་འདུག། སྒྲུབ་ཀྱི་འདུག། དེ་ནས་ཁོང་གོང་ས་སྐྱབས་མགོན་ཆེན་པོ་གིས་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་གི་ཡོངས་འཛིན་ལ་བསྐོས་གནང་བ་རེད་བ། དེ་ང་ཚོ་གང་གིས་ཤེས་ཀྱི་རེད་བ། འོ་དེ་ནས་སྔོན་མ་སྦག་ས་ལ། སྦག་ས་ལ་ཆོས་སྒར་ཆེན་པོ་ཡོད་པའི་སྐབས་སུ་ལ་ང་དེ་དུས་སྤུ་གུ་ཆུང་ཆུང་ཅིག་ཟླ་གཅིག་ནང་བསྡད་ཡོད་རེད། དེ་ནས་ཡར་ཕྱིན་ནས་ཡར་དེ་ནས་སྒང་ཏོག་ལ་ཡར་ཕྱིན་ནས་ཕོ་བྲང་དེ་པ་ལ་ཡར་མར་བསྡད་བསྡད་པའི་སྐབས་དེ་པ་ཅིག་ལ་ཡིན་ས་ཡོད། དེ་ནས་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་གདན་ས་གསུམ་གྱི་ནང་ནས་དེ་ནས་ད་ཚོགས་ལངས་ཞུ་དགོས་ན་ཡང་འདྲ། དེ་ནས་དམ་བཅའ་ཞུ་དགོས་ན་ཡང་འདྲ། ད་ག་རེ་གནང་གི་ཡོད་ན་དེ་ཐུན་མོང་མ་ཡིན་པ་ཅིག་གནང་ཡ་ཡོད་རེད་བ། འོ་དེ་གནང་བྱས་ནས་དེ་གི་མཚན་གནས་ཆ་ཚང་བཞེས་ནས་ཡར་ཕེབས་ནས་ཨ་ནི་ང་རང་གི་རྩ་བའི་བླ་མའི་གི་ཁོང་མཁན་དེ་ནས་བཀའ་བརྒྱུད་སྤྱི་ཡི་མཁན་ཆེན་ཟེར་ནས་དེ་དུས་མཚན་གསོལ་བ་རེད། དེ་སྤྱིར་བཏང་གི་བཀའ་བརྒྱུད་ཟེར་དུས་ཆེ་ཆེ་ཆུང་ཆེ་ཡོད་རེད། དེ་ནས་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་ནང་ནས་མར་པ་བཀའ་བརྒྱུད་དང་ཤངས་པ་བཀའ་བརྒྱུད་གཉིས་ཡོད་རེད། མར་པ་བཀའ་བརྒྱུད་ལ་ཆེ་ཆེ་ཆུང་ཆེ་ཡོད་རེད། དེའི་སྐབས་ལ་ད་གདན་ས་ཆེ་ཤོས་འདྲ་པོ་གཅིག་ས་གསར་པོ་འདྲ་པོ་གཅིག་དང་པོ་བཞེངས་ཐུབ་མཁན་བཞེངས་གནང་མཁན་དེ་ང་རང་གི་རྩ་བའི་བླ་མའི་གི་བཞེངས་དུས་ཁོང་གིས་དེ་ན་དེ་འདྲ་གནང་བ་རེད། ད་དེང་སང་ཡིན་ན་ད་གདན་ས་ཚང་མ་དེ་ནི་སྐྱབས་རྗེ་རིན་པོ་ཆེ་རྣམ་པ་ཚོ་གིས་དཔེ་མ་སྲིད་ཡག་པོ་བཞེངས་འདུག། དེ་གདན་ས་དེ་ཚོ་ནས་མཁན་ཆེན་མང་པོ་འདུག། དེ་མཁན་ཆེན་གཅིག་ད་ལྟ་འབྲི་གུང་གི་མཁན་ཆེན་ན་ནིང་གདན་ས་དཔལ་སྤུངས་ཤེས་རབ་གླིང་ནས་གདན་འདྲེན་ཞུས་ནས། དེ་ནས་བཀའ་ཆོས་གནང་ནས་ག་ཚོད་བཞུགས་རེད། ཟླ་བ་གཅིག་ལྷག་ཙམ་རེད། ཟླ་བ་གཅིག་ལྷག་ཙམ་བཞུགས་རེད་བ། ཨོ་དེ་འདྲ་བཞུགས་པ་རེད། དེ་འདྲ་ཡིན་དུས་ད་གང་ག་དཔེ་མ་སྲིད་ཡག་པོ་རེད་འདུག་ད་དེའི་སྐབས་ལ་ད་དེ་འདྲའི་གི་དེ་ནས་ཆ་རྐྱེན་དེ་འགོ་ཚུགས་ཐུབ་ཡོད་མ་རེད། རྒྱ་གར་གཞུང་བཀའ་དྲིན་ཆེན་པོ་རེད། དེ་བྱས་ནས་ད་དེ་ནས་གོང་ས་སྐྱབས་མགོན་ཆེན་པོ་གི་བཀའ་དྲིན། རྒྱ་གར་གཞུང་གི་དེ་ནས་བཀའ་དྲིན་དེ་འདྲ་ལ་བརྟེན་ནས་འཛམ་བུ་གླིང་པ་ཐམས་ཅད་ཀྱི་ཞབས་ཕྱི་ཞུ་དེ་འདྲའི་གི་བཀའ་དྲིན་ལ་བརྟེན་ནས་ཚང་མས་ཀྱི་ཤུགས་རྒྱབ་པ་ལ་བརྟེན་ནས་ད་བོད་ཀྱི་ཆོས་བརྒྱུད་ཆེན་པོ་ཚང་མས་ཀྱི་གདན་ས་དེ་ནས་བསམ་གྱིས་མི་ཁྱབ་པ་མང་པོ་བཞེངས་ཚར་འདུག་བ། འོ་དེ་འདྲ་ཡིན་དུས་དེ་ནས་ཁོང་ང་གི་ད་ཧ་ཅང་གི་གལ་ཆེན་པོ་གི་བླ་མ་རེད། དེ་ནས་ཁོང་ད་འདི་འདྲའི་སྙུང་བསྡད་དུས་དེ་མཇལ་ཁ་ང་ཆེད་མངགས་ཀྱིས་ཡོང་པ་ཡིན། དེའི་སྐབས་སུ་ལ་ད་ཁྱེད་ན་བཞུགས་བསྡད་ཡོད་དུས་ད་འདི་འདྲ་ཟེར་ནས་ད་དགོངས་པ་རྫོགས་རེད། དགོངས་པ་རྫོགས་ནས་ད་སྐུ་གདུང་འདི་འདྲ་སེ་བཞུགས་བསྡད་ཡོད་དུས་དེ་ང་ཡིན་གཅིག་མིན་གཅིག་འགྲོ་གི་ཡིན་ཟེར་ནས་ཁོང་ཚོ་ལ་ལབ་པ་ཡིན། ཕྱག་མཛོད་དང་མགྲོན་གཉེར་དང་གཟིམ་དཔོན་དང་གསོལ་དཔོན་དང་ད་ཁོང་ཚོ་ལས་བྱེད། དེ་ནས་གཉེར་པ་དང་ཁོང་ཚོ་གང་ག་ལ་ངས་ལབ་པ་ཡིན། ཡིན་ན་ཡང་ཁྱེད་རང་ཚོ་ལ་མ་ཞུ་ཟེར་ལབ་པ་ཡིན། ག་རེ་ཟེར་ན་ཁྱེད་རང་ཚོ་ད་ལྟ་འདི་ན་ལས་དེ་ནས་གདུང་མཆོད་ཕུལ་བསྡད་ཀྱི་ཡོད་རེད། དེ་ནས་དེ་ཡིན་དུས་དེ་ཚོ་ལ་བར་ཆད་རེག་གི་རེད། དེ་ནས་ད་ཁྱེད་རང་ཚོ་གྲ་སྒྲིག་གནང་གཅིག་གནང་ཡར་གནང་མར་གནང་ང་རང་ཚོ་མང་པོ་ཅིག་བྱེད་དགོས་རེད་བ། འོ་དེ་འདྲ་གནང་ན་དེ་ནས་དུས་ཚོད་འཕྲོ་བརླག་གདུང་མཆོད་ལ་བར་ཆད། ཨ་ནི་དེ་ནས་དཔལ་འབྱོར་འཕྲོ་བརླག་དེ་འདྲ་རེག་གི་རེད། དེ་ཡིན་དུས་ཞུ་མི་དགོས་ཟེར་ལབ་པ་ཡིན། དེ་ང་འགྲོ་རན་དུས་སྐབས་སུ་ལ་མ་ཞུ་ན་འགྲིག་གི་མ་རེད་ཟེར་ལབ་པ་ཡིན། ཨ་ནི་ང་ད་ལྟ་ད་ང་ཁྲ་འགུ་རིན་པོ་ཆེ་སྐུ་མདུན་ནས་ཕ་གི་ལ་ཚུར་ཡོང་ནས་དེ་ནས་ཁོང་ད་ཡག་པོ་བཞུགས་ཟེར་ཞུས་ནས་ད་ང་སང་ཉིན་ཞོགས་ཀས་ཕར་སང་ཉིན་ཕར་རྒྱ་གར་ལ་འགྲོ་ཡག་རེད། གནམ་གྲུ་ནང་ལ། དེ་ཡིན་དུས་ཨ་ནི་གནམ་གྲུ་མ་གཏོགས་འགྲོ་ས་ཡོད་མ་རེད་པ། དེ་ཡིན་དུས་དེ་ནས་ངས་ཀྱི་ད་ཁོ་རང་ཚོ་ལ་ཞུ་ཟེར་ལབ་པ་ཡིན། དེ་ཁྱེད་རང་ཚོ་ལ་ལན་ཕུལ་དགོས་རེད་པ། ལན་དེ་རིང་མ་གཏོགས་མ་ཕུལ་བའི་རྒྱུ་མཚན་དེ་རེད། ཁོ་ཚོས་ཀྱི་དེ་ནས་ལན་མ་ཕུལ་བ་མ་རེད། ད་ངས་མ་ཕུལ་ཟེར་ལབ་པ་ཡིན། དེ་ད་ལྟ་ལན་མ་ཕུལ་ནས་ཐབས་ཆག་དགོས་ཆག་ལན་ཡོང་ན་ཆོ་མེད་རེད་པ། ཡང་མ་དགོས་པ་རེད་པ། དེ་འདྲ་ཡིན་དུས་སྐབས་དུས་ཚོད་ཡོད་པ་ཅིག་དགོས་པ་རེད། ད་ད་རེས་དངོས་གནས་ཀྱི་ད་ད་རེས་དངོས་གནས་ཀྱི་ད་ང་རང་གི་བསམ་པ་རྫོགས་པ་ཅིག་བྱུང་སོང་། རིན་པོ་ཆེ་ཁྱེད་རང་ང་རང་གཉིས་ཀྱི་བར་དེ་གི་འབྲེལ་བ་དེ་ལ། དེ་ནས་ད་ཁྱེད་ཀྱི་ཡང་སྲིད་མགྱོགས་པོ་ཕེབས་རོགས་བྱེད་ཟེར་ངེད་ཀྱི་སེམས་གཏིང་ནས་ཞུ་བ་དེ། ཁྱེད་རྒྱལ་བ་བྱམས་པ་ལས་ཐུགས་དད་པ་ཆེན་པོ་ཡོད་པ་ལ་བརྟེན་ནས་ང་ལ་ད་རྒྱལ་བ་བྱམས་པ་ཞབས་བཅགས་སའི་གི་ཞབས་ཀྱི་རྗེས་ཀྱི་ཐལ་ལ་གི་ནང་གི་འབྲུ་གཅིག་ཙམ་ཅིག་གི་ད་བྱིན་རླབས་ཅིག་ཡོད་ཀྱི་རེད། ད་དེ་འདྲའི་ཅིག་དེ་ཡིན་དུས་ག་ཚོད་དེ་གི་ཐོག་ནས་དེ་ནི་ཁྱེད་རང་ལ་ཞུ་གི་ཡོད། དེ་ནི་དེ་གི་དོན་དག་དེ་འགྲུབ་ཀྱི་རེད། ཁྱེད་རང་ཁོ་རང་ཚོ་གང་གི་གི་སྨོན་ལམ་དེ་འདྲ་ཟེར་ན་བཏབ་རོགས་གནང་། བཏབ་ཀྱི་ཡོད་རེད། ད་ལྟ་དེ་ནས་ཞུ་ས་གོང་ས་སྐྱབས་མགོན་ཆེན་པོ་ལ་ཡ་ཞུ་ཚར་ཡོད་ཀྱི་རེད། དེ་ནས་ཞུ་ས་དེ་འདྲ་རེད། དེ་ཚོ་གང་ག་ཡིན་ནོ་ཚུལ་ལྡན་གྱི་རེད་འགྲོ་གི་རེད། དེ་ང་རང་བློ་བདེ་བ་ཡིན། ད་ག་ཞུ་རྒྱུ་མེད། རིན་པོ་ཆེ། ནི་ད་ཡང་སྲིད་མཇལ་ཡོང་ཨ། འོ་ལགས་སོ། སྔོན་བརྡ་ཡོང་བ་རེད། དེང་སང་མེད་མེད་དུས་སྐབས་སུ་དཔེ་ཡག་པོ་འདུག་བ། འོ་ལེགས་སོ། ལགས་སོ། ནི་ཁྱེད་རྣམ་པ་ཡག་པོ། ད་ང་འགྲོ་གི་ཡིན་ད། ཆུ་ཅིག་ཆུ་ཅིག་རྟེན་འབྲེལ་རྟེན་འབྲེལ་རྟེན་འབྲེལ། ཆབ་རྟེན་འབྲེལ་རྟེན་འབྲེལ་དེ་ཁྱེད་རང་ཚོ་ཞལ་འདོན་གསུངས། ང་ཡང་ལས་ཀ་མང་པོ་ཡོད། ང་འགྲོ་ན་མ་གཏོགས། ཐུགས་དམ་གྲོལ་ཚར་བ་ལ་དེ་ནས་ངས་སྐད་ཆེན་པོ་བརྒྱབ་ནས་ཞུས་པས། ཐུགས་དམ་གྲོལ་མེད་ན་ངས་དེ་འདྲ་ཞུ་གི་མ་རེད། ཡ། བདུན་ཕྲག་བཞི་ཟིན་གྱི་ལ་ཐུགས་དམ་གྲོལ་གི་རེད། ང་ཚོའི་ལུགས་སྲོལ་ལ་ཐུགས་དམ་རིང་ཤོས་དེ། སྤྱི་བཏང་གི་ཐུགས་དམ་རིང་ཤོས་དེ་ཉི་མ་བདུན། དེ་ནས་དེ་ཚར་ན་ཉི་མ་གསུམ། དེ་ནས་ལམ་སང་དེ་ག་རང་ནས་ཟུང་འཇུག་རྡོ་རྗེ་འཆང་གི་གདམས་པ་ཐོབ་ན་སྐད་ཅིག་གཅིག་ཡིན་ན་ད་དེང་སང་ཡང་འགའ་ཞིག་གིས་ལོ་ལོ་དེ་འདྲ་ཐུགས་དམ་གྲོལ་སྲིད། འདི་ཡང་སྲིད་ཀྱི་རེད། གར་གྱི་རེད། སྐད་ཅིག་གཅིག་དང་ལོ་གཅིག་ལ་ཁྱད་པར་རེད། སྐད་ཅིག་གཅིག་དེ་སྐད་ཅིག་གཅིག་སྐད་ཅིག་གཅིག་གི་ཐུགས་དམ་དེ་ཐུགས་དམ་དེ་འགྲིག་པ་ཡིན་ན། ལོ་གཅིག་གི་མ་འགྲིག་པའི་རྒྱུ་མཚན་བཤད་རྒྱུ་ཡོད་པ་དང་། ལོ་གཅིག་དེ་སྐད་ཅིག་གཅིག་མང་པོ་ཞིག་ཡར་བསགས་པ་ཞིག་མ་ཡིན་པར་ཐལ། སྐད་ཅིག་མེད་པའི་ལོ་ཡོད་པར་ཐལ། རེད་པ། རེད་པས། ཡོད་མ་རེད་པ། དེ་ངེད་ཀྱི་རྩོད་པ་ཞེ་དྲག་ཡག་པོ་ཤེས་ཀྱི་མ་རེད། ཡིན་ན་ཡང་ངེད་ཀྱི་རྩོད་པ་དེ་ལ་ཚུལ་གསུམ་རྩོད་པ་ཟེར། ཚུལ་གསུམ་གྱི་རྩོད་པ། ཡ་ཡ། ཡ་ཡ།